ཚེ་རིང་ནི་བོད་མདོ་ཁམས་ཀྱི་ཡུལ་སྡེ་ཆུང་ཆུང་ཞིག་གི་དཔེ་ཚོང་ཁང་ཞིག་གི་བདག་པོ་ཡིན། ཁོང་གིས་དཔེ་ཚོང་ཁང་འདིའི་ནང་དུ་དཔེ་དེབ་དང་སྨྱུ་གུ། འབྲི་དེབ་སོགས་སློབ་གྲྭ་དང་གཞུང་ལས་ཁང་གི་ཉེར་མཁོའི་ཡོ་བྱད་དག་བཙོང་གི་ཡོད་པ་རེད། དེ་རིང་ཡང་ཚེ་རིང་ནམ་རྒྱུན་ལྟར་ཞོགས་པར་མལ་ལས་ལངས་ནས་ཁ་ཏོན་བཏོན་རྗེས། རང་གི་ཨ་མ་དང་ཆུང་མ། བུ་ཕྲུག་བཅས་དང་མཉམ་དུ་ཞོགས་ཇ་ཟོས་རྗེས། འཕྲུལ་རྟ་ལ་ཞོན་ནས་དཔེ་ཚོང་ཁང་གི་སྒོ་མཇལ་དུ་སོང་། ཚེ་རིང་ཚོང་ཁང་གི་སྒོ་ཁར་སླེབས་པ་དང་། མདུན་ཕྱོགས་ནས་ཉེན་རྟོག་པ་གཉིས་སླེབས་ནས་རྒྱ་སྐད་ཀྱི་ཐོག་ནས། ང་ཚོའི་ཉེན་རྟོག་ལས་ཁུངས་ནས་ཁྱོད་ལ་སྐད་ཆ་རེ་གཉིས་འདྲི་རྒྱུ་ཡོད་ཟེར། ཚེ་རིང་གིས་ལན་དུ། ཁྱོད་ཚོ་ཅི་ཞིག་འདྲི་རྒྱུ་ཡོད་དམ་ཟེར་དུས། ཉེན་རྟོག་པ་གཞན་དེས་ང་ཚོའི་མཉམ་དུ་ཤོག་དང་འགྲིག་ཟེར་བཞིན། ཚེ་རིང་གི་དཔུང་པར་འཇུས་ནས་བཙན་གྱིས་ཉེན་རྟོག་པའི་རླངས་འཁོར་ནང་དུ་བཅུག་ཤིང་རླངས་འཁོར་བསྐོར་ནས་ཕྱིན་སོང་། སྐབས་འདིར་ཁྱེད་ཀྱི་སེམས་སུ་འདི་ལྟར་འཆར་སྲིད་དེ། དོན་དངོས་ཐོག་ཉེན་རྟོག་པས་འདི་ལྟར་བྱས་ན་ཆོག་གམ། སྐབས་འདིར་ཚེ་རིང་ལ་ཐོབ་ཐང་གང་དང་གང་ཡོད། ཚེ་རིང་དངོས་སུ་འཛིན་བཟུང་བྱས་པ་ཨེ་རེད་དམ། ཉེན་རྟོག་པས་ཚེ་རིང་ལ་སྐད་ཆ་དྲིས་ཚེ། ཉེན་རྟོག་པས་ཕལ་ཆེར་ཉེས་དོན་ཞིག་ལ་རྩད་གཅོད་བྱེད་ཀྱི་ཡོད། རྩད་གཅོད་ཀྱི་སྐབས་སུ་ཉེན་རྟོག་པ་ལ་ཉེས་དོན་དོགས་ཡོད་མི་སྣ་ལ་འདྲི་རྩད་དང་སྔོག་བཤེར་བྱེད་པའི་དབང་ཆ་ཆེན་པོ་ཡོད། ཁོང་ཚོས་དྲག་ཤུགས་ཀྱི་སྒོ་ནས་གང་ཟག་གཅིག་གི་འགྲོ་འདུག་གི་རང་དབང་ལ་ཚོད་འཛིན་བྱེད་ཆོག་གི་རེད། ཚེ་རིང་ལ་ཁོ་ཚོས་བཙན་འགུག་གི་ཐབས་ཚུལ་བེད་སྤྱོད་བྱས་པ་རེད། བཙན་འགུག་དང་འཛིན་བཟུང་ལ་ཁྱད་པར་ཡོད། འཛིན་བཟུང་བྱེད་དགོས་ན་ཞིབ་དཔྱོད་ལས་ཁུངས་ཀྱི་ཆོག་མཆན་ཡོད་དགོས། བཙན་འགུག་བྱས་པ་ནི་སྤྱི་བདེ་ལས་ཁུངས་དང་ཁྲིམས་ཁང་གི་བཀའ་འགུག་གི་བརྡ་བཏང་དུས། ངེས་པར་དུ་ཉེན་རྟོག་ལས་ཁུངས་དང་ཁྲིམས་ཁང་ལ་ཐོན་དགོས་པ་ཞིག་ལ་ཟེར། བཙན་འགུག་ལག་བསྟར་བྱེད་དུས་ཉེན་རྟོག་པ་གཉིས་ངེས་པར་དུ་ཡོད་དགོས། ཚེ་རིང་ལ་ཁོང་ཚོར་དྲི་བ་གཏོང་རྒྱུའི་ཐོབ་ཐང་ཡོད། དཔེར་ན། ཁོང་ཚོ་སུ་ཡིན་པ་དང་། ལས་ཁུངས་གང་ནས་ཡིན་པ། བཙན་འགུག་གི་བཀའ་འཁྲོལ་ཡོད་མེད་བཅས་དྲི་བ་བཏང་ཆོག་ཚེ་རིང་གིས་ཉེན་རྟོག་ཁང་ནས་མིང་རྟགས་བཀོད་རྗེས། ཉེན་རྟོག་པས་ཁོ་ཁང་མིག་ཅིག་གི་ནང་དུ་ཁྲིད་ནས་འདྲི་རྩད་བྱས་པ་རེད། ཚེ་རིང་གིས་ཁོ་ཉེན་རྟོག་ལས་ཁུངས་ལ་རྒྱུ་མཚན་གང་གི་ཕྱིར་དུ་ཁྲིད་ཡོང་བ་ད་དུང་ཡང་གསལ་བོར་ཤེས་ཀྱི་མེད། ཉེན་རྟོག་པས་ཁོ་ལ་མི་གཞན་དང་ཁ་པར་གཏོང་བའམ་ངོ་ཐུག་པའི་ཆོག་མཆན་སྤྲད་མེད། ཁོ་ལ་འདྲི་རྩད་ཀྱི་ནང་དོན་ནི། ཁོང་གིས་ག་དུས་དཔེ་ཚོང་ཁང་གསར་འཛུགས་བྱས་པ་དང་སྒོར་མོ་གང་ནས་ཡོང་བའི་དྲི་བ་སོགས་རེད། འདིའི་སྐབས་སུ་ཚེ་རིང་གིས་ཅི་ལྟར་བྱས་ན་དགའ་འམ། ཁོ་ལ་ཐབས་ཤེས་ཡོད་པ་ཨེ་རེད། ཐབས་ཤེས་ལོས་ཡོད་དེ། ཁོང་གིས་ཁྲིམས་རྩོད་པ་གླ་ཆོག་ཉེན་རྟོག་པས་བཙན་འགུག་སོགས་ཀྱི་ཐབས་རྩལ་སྤྱད་ནས་རྩད་གཅོད་བྱས་ཚེ། ཚེ་རིང་གིས་ཁྲིམས་རྩོད་པ་གླས་ནས་བློ་འདྲི་བྱེད་པའི་ཐོབ་ཐང་ཡོད། ཉེན་རྟོག་པས་ཀྱང་ཚེ་རིང་གིས་ཁྲིམས་རྩོད་པ་གླ་ཆོག་པའི་ཐོབ་ཐང་ཁོང་ལ་གསལ་བཤད་བྱེད་དགོས། རྩད་གཅོད་འདྲི་རྩད་ཀྱི་སྐབས་སུ། ཁྲིམས་རྩོད་པ་འདྲི་རྩད་ཀྱི་ཡུལ་དངོས་ལ་ཡོང་མི་ཆོག་ན་ཡང་། ཁྲིམས་རྩོད་པས་སྐབས་འདིར་ཉེས་འཛུགས་ཀྱི་ཉེས་མིང་རྒྱུས་ལོན་བྱེད་པ་དང་། དག་སེལ་ལ་གྲ་སྒྲིག་བྱེད་པ། ཉེན་རྟོག་དང་ཞིབ་དཔྱོད་ལས་ཁུངས་ལ་བསམ་འཆར་བྱེད་པ། ཉེས་དོན་དོགས་ཡོད་མི་སྣ་དང་ངོ་ཐུག་ནས་ཁྲིམས་ལུགས་ཐད་ཀྱི་བསླབ་བྱ་སྤྲོད་པ་སོགས་བྱས་ཆོག་ཉེན་རྟོག་པས་ཐོབ་ཐང་འདི་དག་གི་མངོན་འགྱུར་ལ་ཁག་ཐེག་དང་མཐུན་རྐྱེན་སྤྲོད་དགོས། ཚེ་རིང་གི་ནང་མིས་ཁོ་ལ་ཁྲིམས་རྩོད་པ་ཞིག་གླ་ཆོག་པ་དང་། གལ་ཏེ་ཁོང་ཚོར་དཔལ་འབྱོར་གྱི་དཀའ་ངལ་ཡོད་ན། ཁྲིམས་འཛིན་ལས་ཁུངས་ཀྱིས་ཁོ་ལ་ཁྲིམས་ལུགས་རོགས་རམ་བྱེད་པའི་ཁྲིམས་རྩོད་པ་ཞིག་སྟེར་དགོས། གལ་སྲིད་ཚེ་རིང་གིས་རྒྱ་སྐད་བཤད་མ་ཤེས་ན། སྐད་སྒྱུར་ཞིག་གིས་རེ་བ་བཏོན་ཆོག་ཤིང་། ཉེན་རྟོག་པས་ངེས་པར་དུ་སྐད་སྒྱུར་བ་འཚོལ་དགོས། ཚེ་རིང་གནས་སྡོད་བྱེད་ས་བོད་རིགས་རང་སྐྱོང་ས་ཁུལ་ཡིན་པས། ཁོ་ལ་བོད་སྐད་ཀྱི་ཐོག་ནས་ཁྲིམས་བཤེར་བྱེད་པའི་ཐོབ་ཐང་ཡོད། ཚེ་རིང་ལ་འདྲི་རྩད་བྱེད་སྐབས། ཉེན་རྟོག་པས་ཁྲིམས་ཀྱིས་གཏན་འཁེལ་བྱས་པའི་སྒྲིག་ལམ་ངེས་པར་དུ་བརྩི་སྲུང་བྱེད་དགོས། བཙན་འགུག་གི་དུས་ཡུན་དུས་ཚོད་12་ལས་འདའ་མི་ཆོག་ཡིན་ན་ཡང་གྱོད་གཞི་ཛ་དྲག་ཆེ་ཞིང་རྙོག་དྲ་ཚ་བོ་ཡིན་པ་དང་། འཛིན་བཟུང་ངམ་བཀག་ཉར་ངེས་པར་བྱེད་དགོས་ན། བཙན་འགུག་གི་དུས་ཡུན་དུས་ཚོད་24བར་དུ་བསྲིངས་ཆོག། འོན་ཀྱང་བཙན་འགུག་ཡང་ཡང་བྱས་ནས་དུས་ཚོད་ངེས་མེད་ཀྱི་བཀག་ཉར་དེ་འདྲ་བྱ་མི་ཆོག། འདྲི་རྩད་བྱེད་དུས་འདྲི་རྩད་པ་གཉིས་ངེས་པར་དུ་ཡོད་དགོས། འདྲི་རྩད་ཀྱི་སྐབས་སུ་ཉེན་རྟོག་པས་ཐོག་མར་ཚེ་རིང་གིས་ནག་ཉེས་བསགས་ཡོད་མེད་ཀྱི་སྐད་ཆ་འདྲི་དགོས་པ་དང་། ཚེ་རིང་ལ་དག་འབུད་དང་རྒྱུ་མཚན་བཤད་པའི་གོ་སྐབས་ཀྱང་སྤྲོད་དགོས། འདྲི་རྩད་ཀྱི་མཐའ་མར་ཚེ་རིང་གིས་འདྲི་རྩད་ཟིན་བྲིས་ཀྱི་སྟེང་དུ་མིང་རྟགས་འགོད་དགོས་ཤིང་། སྐབས་དེ་དུས་ཁོང་གིས་ངས་རྒྱ་སྐད་མི་ཤེས། ཡང་ན་ང་ལ་བོད་ཡིག་གི་ཟིན་བྲིས་འདི་མཁོ་སྤྲོད་བྱས་མ་བྱུང་། ཡང་ན་ངའི་འདྲི་རྩད་འདི་ལ་དོགས་པ་ཡོད་ཅེས་མཆན་བཏབ་ཆོག། ཉེན་རྟོག་པའི་དྲི་བ་དེ་དག་གྱོད་གཞི་དང་འབྲེལ་བ་མེད་ན་ཚེ་རིང་གིས་ཁོང་ཚོར་ལན་མ་བཏབ་ན་འགྲིག་གི་རེད། ཉེན་རྟོག་པས་ཚེ་རིང་ལ་མནར་གཅོད་དང་ཚ་འདྲི་གཏན་ནས་བྱེད་མི་ཆོག། ཁོང་ཚོས་ཚེ་རིང་ལ་འཇིགས་སྐུལ་བ་དང་གཡོ་སྒྱུ་འཁྲབ་པ། ལྐོག་རྔན་སྤྲོད་པ་དང་མགོ་སྐོར་གཏོང་བ་སོགས་ཀྱང་བྱེད་མི་ཆོག། ཁོང་ལ་བཙན་ཤེད་ཀྱིས་རང་ཉིད་ཉེས་ཅན་ཡིན་པ་ངོས་ལེན་བྱེད་དུ་འཇུག་མི་ཆོག། འདྲི་རྩད་ཀྱི་སྐབས་སུ་ཁོང་ལ་ཟ་མ་ཟ་བ་དང་ཇ་འཐུང་བ། གསང་སྤྱོད་དུ་འགྲོ་བ་དང་གཉིད་ཉལ་བ། ངལ་གསོའི་མཐུན་རྐྱེན་ཆ་ཚང་བཅས་སྤྲོད་དགོས། ད་གཞི་ནས་ཚེ་རིང་གི་སྐད་སྒྱུར་བ་སླེབས་སོང་། ཚེ་རིང་གིས་སྐད་སྒྱུར་བ་ལ་ང་ལ་ཁྲིམས་རྩོད་པ་ཞིག་དགོས་ཞེས་ལབ་པ་རེད། འདིའི་རྗེས་སུ་ཚེ་རིང་ལ་གནས་ཚུལ་ག་རེ་བྱུང་གི་ཡོད་དམ། ལེ་ཚན་འདིའི་ལེའུ་གཉིས་པ་ལ་གཟིགས་ནས་ཚེ་རིང་གི་གྱོད་གཞི་ལ་མུ་མཐུད་དུ་དོ་སྣང་བྱ་རོགས།